ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། བཀྲ་ཤིས་བདེ་ལེགས། ཨོ་ད་ད་རེས་དེ་ཡང་བརྙན་འཕྲིན་བཟོ་གིན་གྲོགས་སོ། ཨ་ནི་ཚང་མ་ལ་ཡག་པོ་ཅིག་གཟིགས་རོགས་གནང་ཞུ་གི་ཡིན། ད་ལྟ་ང་དེ་མར་ཀེཊ་སླེབས་བསྡད་ཡོད། ཌལ་ཧོ་སི་གི་ཁྲོམ། GPO ལ་ཅིག་སླེབས་བསྡད་ཡོད། ད་ལྟ་དེ་ནས་ཡར་བྱས་ཏིབ་ཏི་མར་ཀེཊ་བོད་པའི་ཁྲོམ་ས་ཅིག་བསྟན་ཆོག་ཅིག་ཞུ་ཡིན། ད་རེས་དེ་ག་རེ་ཞུ་ཡིན་ཟེར་ན་ཡིན། ད་ལྟ་དེ་ཡུ་ཊུབ་དེ་པད་མ་ཨ་མོ་ཌལ་ཧོ་སི་མོ་རང་གི་རེད་དེ། མོ་ལ་ངས་རྒྱབ་སྐྱོར་བྱེད་བྱ་ད་ངས་ཅིག་བཤད་བསྡད་དགོས་རེད། ཨ་ནི་མི་མང་པོ་ཅིག་ང་ལ་ཡ་པད་མ་ཨ་མོ་ཟེར་ནས་ངས་དོན་གི་མི་འདུག་ཟེར་གི་འདུག་དེ་སྐབས་དེ་པད་མ་ཨ་མོ་ཌལ་ཧོ་སི་བྲིས་རོགས་བྱེད་ཞུ་གི་ཡིན། ཨ་ནི་ཏག་ཏག་དེ་ལྟད་མོ་དེ་ཐོན་ཡོང་གི་རེད། པད་མ་ཨ་མོ་ཟེར་ལབ་ན་ཨ་ནི་པད་མ་ཨ་མོ་མང་པོ་བཞུགས་འདུག་འོ་དེ་ཡིན་ཙང་ལས་སླ་པོ་ཞིག་ཐོན་གི་མ་རེད། འོ་དེ་ཞུ་ཡིན་གྲོགས་སོ། ཨ་ནི་དེ་ལྟད་མོ་གཟིགས་མཁན་ཚང་མ་ལ་ཡང་ལའིཀ་དང་སབ་སི་ཀ་རའིབ་ཤེར་དེ་ཚོ་ཡིན་གཅིག་མིན་གཅིག་བྱེད་རོགས་ཞེས་ཞུ་ཡིན། ད་ད་ལྟ་ངས་མར་ཀེཊ་ནང་ལོགས་ཅིག་བསྟན་དགོས་ཁྱེད་རང་ཚོ། བོད་པའི་མར་ཀེཊ་ནང་ལོགས་ལ། ད་དེང་སང་ཊུ་རིསི་ནི་མི་འདུག་ད། འཇམ་ཐིང་ངེར་ཞེ་པོ་ར། ནང་ལོགས་ཅིག་གཟིགས་རོགས་གྱིས་ཞུ་ཡིན་ད་ད་ལྟ། ཡ་ལེ། ད་ཊི་བེ་ཊན་མར་ཀེཊ། ཨིན་ཌོ་ཊི་བེ་ཊན་མར་ཀེཊ་ཅིག་གཟིགས་རོགས་གནང་ཞུ་གི། འདུག་ཕྱི་ནས་གཟིགས་རོགས་གནང་ཞུ་ཡི་དེ་མར་ཀེཊ་ར་དེ། མོ་ཅ་ལག་ལས་ཞེ་དེ་ཅབ་པལ། ཉག་པ་ཁོ་རང་། ད་དེང་སང་རྒྱ་གར་ཚོ་འགྲན་བསྡུར་ཞི་བར་ཁོང་ཚོ། འདི། མར་ཀེཊ་ནང་ལོགས་པུ་ར་སྟོང་པ་རེད། དེ་སྲིད་ད་ལྟ་ཅབ་པལ་འདི་འདྲ་ཁོང་ཚོ་ལ། མར་ཀེཊ་སྟོང་པ་སྟོང་རྐྱང་རེད་ཤག་ཡ་ད་འདི་འདྲ་རེད་དེ། འདི་སྔོན་མ་ཁོའི་ཁྲོམ་ས་རེད། འཕྲིན་ལས་ཀྱི་ཁྲོམ་ས་འདི་ལྷག་པ་བསམ་སྦྱོར་གྱི་ཁྲོམ་ས། ཁོང་ཚོ་ལ་བཙོང་རེད་དེ་ད། འདི་སྐད་པོ་ར་དེ། བྱམས་ཆེན་གྱི་ཅ་ལག་ཁྲོམ་ས་དེ་བྱམས་ཆེན་མེ་ཌམ་དེ་བཞུགས་ཤག་ཅ་ལག་བདག་ལྟར་ཤག་ཆུ་ནང་ལོགས་ད་ཁ་ཤས་ཤིག་ལས་ཤིག་འགྲུལ་པ། ཊུ་རིསི་ཁ་ཤས་ཤིག་འདུག་ད། ཡ་ད་དེ། བོ་ནི་ཞིག་རྒྱབ་ཤག་དེ། བོ་ནི་རྒྱབ་ཤག་མེད་གི་དེ། ད་དེ་ངའི་ཁྲོམ་ས་རེད་ད་དེ་སྦྱིན་བདག་འདི་དེ་བསོད་ནམས་ཀྱི་ཁྲོམ་ས། ད་མོལ་ད་ཅ་ལག་ཞིག་ར་མི་འདུག་དེ། ཅ་ལག་ལན་གཅིག་ཏུ་པུ་ར་སྟོང་པ་ཆགས་ཚར་ཞིག་ཡ། བསོད་ནམས་ལགས་ཀྱི་ཁྲོམ་ས་དེ་རེད་ཤག་ན་མ་སྟེ་དེ་ཨ་ཅག་སྒྲོལ་མ་ལགས་ཀྱི་ཁྲོམ་ས། འདི་ཨ་ཅག་སྒྲོལ་མ་ལགས་ཀྱི་ཤག་ཡིན་ཅེ། ཅ་ལག་ཨོ་སི་འདུག་ཨོ་སི་མང་པོ་དེ་མི་འདུག་ད་དེ་སུའི་ཁྲོམ་ས་ནས་གང་ཆགས་མ་སོང་། ཨ་མ་དེ། ཕོ་གསར་རྫིག་པོ་དེ་རིང་ཁྲོམ་སར་བསྡད་འདུག་ཅ་ལག་ཨོ་སི་འདུག་མོ་ལ། ཨ་མ་གི་ཅ་ལག་ཨོ་སི་འདུག་ཅ་ལག་སླེབས་ཀྱི་རེད། ཡོང་གི་ཡོད་ད། ཨིན་ཇོ་སུམ་སེ་ཞོ་དེ། དེ། ཨ་ལས་ཁོས་གཞིས་ཆགས་ཀྱི། སྤྱི་མིག་ཁྲོམ་སར་ཞིག་དེ། ཚང་དུ་འགྲོ་གི། ཨ་ཕས་དེ་སི་ཊལ་དེ་ད་ཁོས་དགུན་ཆུ་སྐད་དང་སི་ཊལ། ཁོ་ཡང་མ་འདྲ་འདི་རེ་ཆིག་རེ་དང་ལས་ཀ་དགུན་ཆུ་སུམ། ཡ་ཡ། ད་དེ་ནས་ཁ་ཤས་སྒོ་རྒྱབ་བྱས་དེ། ད་པོ་ར་ནག་ཁུང་ཞིག་སྒོ་རྒྱབ་བྱས་པོ་ར་དེ། ད་དེ་ག་པོ་ར་བོད་པ་རེད་དེ་ཚང་མ། སྒོ་རྒྱབ་བྱས། ག་བ་ཕྱིན་ན་གང་ཞིག་ཕལ་ཆེར་ལུ་དི་ཡ་ན་ལ་འགྲོ་ཡིན་ཟེར་ད། དེ་ག་པོ་ར། ད། དེ་ད་མོ་ར་རེད་དེ། ཨ་ཤོག་པང་ཀུ། པང་ཀུ་དེ། ཨ་ཧ་ད། ये अपना नाम ले लो। कौन है? नाम क्या है? आपका ही ले लो, अपनी। कौन सा? अच्छा, ये। वाह यार, देख। དཀོན་མཆོག་གསུམ་འདི་ངའི་ཁྲོམ་ས་འདི། ཁོ་ཉན་པ་ཞུ་སིམ་ཤ་ཁྲོམ་ས་ད། ཁྲོམ་ས་དཔེ་པོ་སུས་ཤི། ཨ་པ་ད། དེ་ཉི་མ་ངའི་ཨ་ཅག་ཁྲོམ་ས་རེད། ཁོས་དཔེ་ཡག་པོ་སིམ་ཤ། ཅ་ལག་ཡག་པོ་སྟོན་ཤི། ཡ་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 ཡ། ད་འདི་འདྲ་རུག་རེ་ཞིག་དེ། འདི་གའི་པུ་ར་རྒྱ་གར་དེ། ये है। ཡ་ད་ང་དེ་བོད་པའི་མར་ཀེཊ་ཅིག་སླེབས་བསྡད་ཡོད། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད་ཞུ་ཡིན་ད་ལྟ་དེ། ད་ད་ལྟ་དེ་བོད་པའི་མར་ཀེཊ་ནང་ལོགས་ལ་བསྟན་འཛིན་གཡང་འཛོམས། མོ་རང་དེ་ཅ་ལག་མང་པོ་ཅིག་ད་ཕ་གའི་སྙིང་རྗེ་སྐྱོ་བོ་དེ་འདྲ་ལ་ཡག་དེ་བྱེད་ཡ་རེད་ཤག་ཆུ་ལོག་རྒྱབ་སྐྱོར་ད་ག་མ་འདི་དང་དེ་བ་ལ་ཡ་ཆུ་ལོག་རྒྱབ་སྐྱོར་དང་། དེ་བ་ལ་ཡ་དུག་ལོག་གོན་ཡ་མེད་སྐྱོར་དེ་འདྲ་དང་དེ་འདྲ་ལ་ཡ་ཨ་ནི་མོས་དེ། ད་རེས་ཅ་ལག་མང་པོ་ཅིག་ཕར་བསྐུར་ཡ་རེད་ཤག་ཨ་ནི་ངས་དེ་བསྟན་ཆོག་ཅིག་ཚང་མ་ལ། དེ་ཡག་པོ་ཅིག་གཟིགས་རོགས་གནང་ཞུ་ཡིན་ཚང་མ་ལ་དེ། བསྟན་འཛིན་གཡང་འཛོམས་ཟེར་ན་མོ་རང་རེད་དེ། བོད་པའི་མར་ཀེཊ་ཌལ་ཧོ་སི། ད་མོས་ཅ་ལག་ག་རེ་ག་རེ་ཡོད་མེད་ད་ལྟ་བསྟན་ཆོག་ཅིག་དེ་ད་ལྟ་མོས་པུ་ར་ཨ་ལས་ཅ་ལག་པུ་ར། དང་ཅབ་པལ་དང་ཨེ་འདྲ་འདུག་ཨ་ནི་བསྟན་འཛིན་གཡང་འཛོམས་ཅ་ལག་ག་རེ་ག་རེ་ཡོད། ཅ་ལག་ནའི་སུཊ་བྱས་ཅབ་པལ་བྱས། དེ་ན་ད་མིག་སི་རེད། གོང་ཁ་ག་ཚོད་དང་འདུག་ཡ། ཚང་མ་མིག་སི་རེད་ཤག་ད་དེ་ཀེ་རི་བེག་ཏག་ཏག་ཞིག་འདུག་རོ། འདི་འདུག་རེད་ད་ཧ། ད་དེ། ཀྲོབ་དང་དེ་ཅིག་གཟིགས་དང་དེ། ཀྲོབ། འདི་ག་རེ། པོན་ཆུ་ཨ་མ་ད་ད། གོང་ཁ་ག་ཚོད་རེད་ད། ཨ་མ་ཕ་གི་སུ་ཝེཊ་ཤར་ཊི། ག་རམ་ནའིཊ་སུཊ་རེད། ག་རམ་ནའིཊ་སུཊ་རེད། པ་ཇ་མ་ཡོད་རོ། ཡོད་རེད་ཡོད་རེད། ཨོ་སུཊ་ཡོད་རེད། ཨ་ལེ་ལེ་ལེ། སྐྱེ་དམན་རྒྱ་གར་སྐྱེ་དམན་སྙིང་རྗེ་གྱོན་འགྲོ་མེད་ན། དེ་ཅབ་པལ་འདི། ཀྲོབ་དང་ཀུར་ཏི་འགྲོ་འདུག་ཡ། ཨ་ཧ་ཧ་ད་དེ་ཅ་ལག་རེད། ཅ་ལག་འདྲ་མི་འདྲ་འདུག་ད། ད་ཕ་གི་ཧང་གོ་ཧང་གོ་འདུག་མོ་ལ་ག་རེ་ད་ཧང་གོ་རེད་ཅབ་པལ་རེད་ག་རེ་རེད། ཁ་ས་བ་ད་ས་བ། དཀོན་མཆོག་གསུམ་དེ་ད་དང་ཡ། ཅབ་པལ་དང་། ཅབ་པལ་མཉམ་དུ་བླུགས་ཤོག་ར། ད་ད་ལྟ་མོས་དེ་པུ་ར་ཤོག་སྒམ་ནང་ལོགས་པེག་བྱས་བྱས་ནི་པར་སལ་བཏང་རེད་ཤག་མོས། འདི་དེ་ན་ཤོག་དེ་པེག་དེ་ཚོ་ཐོག་ལ་དེ། དེ་ན་ནའིཊ་སུཊ་དང་ཁ་ར་ཀྲོབ་དང་མང་པོ་འདུག་ཚང་མ་པར་སལ་བཏང་རེད་ཤག་མོས། ཡ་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 ད་ཌལ་ཧོ་སི་ད་རེས་ཡང་དེ་གཟི་བརྗིད་རེད་བསམ་གྱི་འདུག་ད། རེད་མི་མོ་རང་གཉིས་ཡག་པོ་ར། ཅབ་པལ་དེ་ན་ཤོང་ས་མ་རེད་ཆེ། ཅབ་པལ་སེཊ་རེད་ཤག་པུ་ར་དེ་གསར་མ་གསར་པ་གསར་རྐྱང་ཁོ་ར། གསར་པ་གསར་རྐྱང་། དེ་འདྲ་རྙིང་པ་དེ་འདྲ་ཁྱོན་ནས་མ་རེད་འདུག་ད་ཅ་ལག་པུ་ར། ང་ཚོ་ཡ་གི་བ་ར་པ་ཏ་མེ་ལ་འགྲོ་རྒྱུ་ཅ་ལག་དེ་འདྲ་མ་རེད་ཤག་དེ་པུ་ར་གསར་པ་གསར་རྐྱང་ཁོ་ར་རེད་ཤག་དེ། ཅབ་པལ་ལ་བ་ཏིང་ག་ཡོད་རྒྱུ་འདུག་ཏིང་ག་མེད་རྒྱུ་འདུག་གང་ག་འདུག་ད་མོ་ཅབ་པལ། ཡ་ཡ་ད་དེ་འདྲའི་ཅ་ལག་ཡག་པོ། དཀོན་མཆོག་གསུམ། པུ་ར་ཁ་གསར་པ་རེད་ད་གསར་པ་རེད་ཤག་སྤྱིར་བཏང་མོ་རང་མོ་རང་ག་རེ་ཟེར་ན་སྔོན་མ་བུད་མེད་ཚོགས་པ་ཚོགས་གཙོ་ཞིག་རེད་ཌལ་ཧོ་སི། མོ་རང་དཔེ་མ་ཚད་འཇོན་པོ་ཞུ་བར་མོ། དྲང་པོ་དྲང་རྐྱང་ཡིན་ད། རུང་མ་རེད་མི། ཨོ། རྒྱ་གར་ལ་སྐད་བཤད་དགོས་བྱུང་ནའི་འདྲ་བོད་པ་ལ་སྐད་བཤད་དགོས་བྱུང་ནའི་འདྲ་མོ་ཉན་པ་ཞུ་དུ་ཆོག་རེད། ད་མོ་སྙིང་རྗེ་ཕྲུ་གུ་བྱས་བྱས་ཨ་ནི་མོ་ཏོག་ཙམ་འདུག་དཀའ་ལས་ཏོག་ཙམ། གཞན་མོ་དཔེ་ཉན་པ་ཡོད་ད་ཞོར་རིན་པོ། ད་མོ་རོགས་པ་བྱེད་མཁན་ཅིག་སླེབས་སོང་བ་རེད། དེ་འདྲ། པོ་སི་ཊི་ཨོ་ཕིས་ག་ལ་སི་ལ་བ་ཀི་ལོ་20་ལ་ཁྱི་མི་ཡོང་ས་གཅིག་ནང་ལོ། ཨོ་ཡ་ད་པ། ཁོ་ཚོ་གླིང་གི་མོ་ར་མེད་ནི། 20་ག་འདྲ་ཀི་ལོ་ཁྱི་ཡག་པོ་ད་ང་ཚོ་ཁ་ར་ཀི་ལོ་ག་བ་ཡག་ག་རེད། ཡ་ད་དེ་ད་ལྟ་ཅབ་པལ་ཞལ་འདེབས་རྒྱག་ག་སླེབས་སོང་དེ། དེ་སྦྱིན་བདག་དེ་གི་དེ། བི་ནོ་དེ་གི་རེད་བི་ནོ་ད་དེ་དེ་ལས་སྤྲད་འདུག་ད་དོག་ལོ་དེ་ཆ་ག་སྤྲད་སོང་དེ། ཨ་ལེ་ད་ལྟ་བི་ནོ་ཚིག་ཅོར་བི་ནོ། བི་ནོ་དེ་མི་ལ་རེད་དེ། ཁོ་བི་ནོ་གི་མི་ལ་རེད་ཤག་ད་ལྟ་སྦྱིན་བདག་ཁོ་རང་ཕ་གི་སིམ་ལ་འགྲོ་སོང་ཁོ། ཁོས་དེ་སྤྲད་ལ་ཡིན་ཟེར་རོ། ད་ཁོ་ཚོ་དེ་བ་ཅ་ལག་སྐྱེལ་ག་ཡོང་གི་འདུག་དེ་བ་ལ་སྙིང་རྗེ། ད་དེ་ནའིཊ་སུཊ་དེ་ནའིཊ་སུཊ་ར་པེག་བྱེད་དགོས་རེད། ད་ནའིཊ་སུཊ་དེ་བསོད་ནམས་ཀྱི་རོགས་པ་བྱེད་ཀྱི་ད། ད་པར་སལ་བཏང་ཡ་རེད། དེ་རིང་དེ་མན་ཌི་ལ་བཏང་ཡ་རེད་ལགས་སོ། ཁོ་ཚོ་ཕ་གི་རྒྱ་གར་སྐྱོ་བོ་མང་པོ་བྱོས་ཟེར་ན་ཆུ་ལོག་རྒྱག་འདུག་དེ་ནི་ཕར་ཆུ་ལོག་རྒྱག་ནས་དཔེ་ཁང་པ་ཁྱི་དཔེ་སྐྱོ་བོ་རུ་ཞིའུ་ཆགས་ཡོད་ས། དུག་ལོག་གོན་ཡ་མེད་པ་དེ་འདྲ་ཡོད་ས་རེད། དེ་ཚོ་ལ་མོ་བསྐུར་ཡ་རེད་དེ། དཔེ་མང་པོ་ཡོད་རེད། ནའིཊ་སུཊ་ཡག་པོ་སྤྲོད་ཡོད་རེད། པེ་ཀིང་བྱེད་མཁན་བསོད་ནམས་སྐད་བཏང་རེད་དེ། མོ་རོགས། པེ་ཀིང་བྱེད་མཁན་འོས་ས་ར། དེ་སྦྱིན་བདག་མོ་རེད། དེ་ཅང་དེ་མོ་རེད་སྦྱིན་བདག་དེ་གསར་པ་ནའིཊ་སུཊ་པུ་ར་ཁ་གསར་པ་རེད་ད། དེ་གསར་པ་གསར་རྐྱང་ཊེག་པུ་ར་ཡོད་རེད་ད། དེ་གསར་པ་གསར་རྐྱང་རེད་ད། རྙིང་པ་འདྲ་མ་རེད་ད། སྙིང་རྗེ་དུག་ལོག་པུ་ར་གསར་པ་རེད་ད། དེ་ན་པེག་བྱས་ཨ་ནི་ཀི་ལོ་20་20་མ་བཏང་ཆོག་གི་མི་འདུག་འོ་དེ་འདུག་ཅག་ཞེས་རྡོག་རྡོག་གང་ཚ་བཏང་ཡ་ན་དེ་ཡག་པོ་འདུག་ཨ་ནི་དེ་ཀི་ལོ་20་20་མ་ཞིག་བཏང་ཆོག་མ་རེད། ད་རྡོག་རྡོག་མང་པོ་ཆགས་ཚར་དེ། མོ་སྤྲད་ཡ་རེད་མོ། རྒྱ་གར་དུ་སྤྲད་སོང་ས། ཡག་པོ་སྙིང་རྗེ་དགེ་བ་ཕུལ། དགེ་བ་ར་དཔེ་ཡག་པོ་ར་དེ་དེ་བཀྲ་ཤིས་གཅིག་ལ་ད་ཀུ། This is the real. Meaning of worship. ཆོས་ལབ་ན་འདི་ལ་གོ་ད། ཡིན་གཅིག་མིན་གཅིག་ཆོས་ཡ་ལག་པ་ལ་ཕྲེང་བ་འཁྱེར། ཕྲེང་བ་འཁྱེར་ཞེ་འདོད་སྐྱོ། ད་ཀུན་སློང་འདི་ཡག་པོ་དེ་འདྲ་བྱེད་ན་ད་འདི་དངོས་གནས་ཁོ་ཆོས་ཀྱི་སྙིང་པོ་འདི་རེད་ད་ང་ཚོ། རེད་རེད་རེད་རེད། ད་ཚང་མ་མི་ཚང་མ་ལན་ཡིན། ཨ་ཅག་པད་མ་མོ་གི་ཡུ་ཊུབ་ལ་like, share, subscribe བྱེད་རོགས་གནང་། Thank you. ཨ་ཅག་མོ་རང་ཡུ་ཊུབ་དཔེ་ཡག་པོ་བཟོ་གི་རེད། Thank you, thank you. དཔེ་མི་སྲིད་ཡག་པོ་ཡོད་རེད། Thank you, thank you. ད་དེ་རིང་བསྟན་འཛིན་དབྱངས་འཛོམས་དངོས་གནས་ཁོ་ར་རྒྱལ་བ་ལས་ཀ་དེ་དེ་སྐྱེ་དམན་དེ་ཡང་དོན་སྐྱེལ་ག་ཡོང་ད་ད་སྙིང་རྗེ། ཡི་གེ་སྐྱེ་དམན་ཁོ་ཚོ་པུ་ར་ཡི་ད་བྱེད་གོ་རེད། སྐྱེ་དམན་དེ་སྙིང་རྗེ། ཁོ་ཚོ་མན་ཌི་ལ་འགྲོ་ཡ་རེད། མན་ཌི་ལ་བཏང་ཡ་རེད། པར་སལ་བཏང་ཡ་རེད་ད། ད་དེ་དངོས་གནས་དཔེ་མི་སྲིད་ཡག་པོ་རེད། རྗེས་སུ་ཡི་རང་ཡོད། བོད་རྒྱལ་ལོ། ད་ཕྱི་ལོགས་ལ་ཨོ་འགྲོ་གོ་ད་དེ། དྲག་ཤོས་གཉིས་བྱས་གསུམ་བྱས། ད་ཀའུ་བཞི་བྱས། དེ་ལྔ་བྱས། ཅ་པལ་གྱི་དྲུག་རྡོག་རྡོག་དྲུག་བདུན་ཆགས་ཡ་ཞེ་ད་དེ། དེ་མ་ཁྱི་འགྲོ་རེད། མ་ཕྱི་ལོགས་པེ་ཀིང་བྱས་ཡིན་ང་ཚོ་ཕྱི་ལོགས། མི་ཅེ་མི་ད་ཁྲོམ་ས་སྟོང་པ་སྟོང་རྐྱང་རེད། ཀ་སི་ཊ་མར་རྐང་ཅེ་མི་འདུག་པས་སྟོང་པ། ཡ་ཡི་སྟོང་པ་མ་ཡི་སྟོང་པ་ད་ཞེ་ན། དེ་ནི་ཡ་དེ་སྟོང་པ་སྟོང་རྐྱང་རེད། མི་གཅིག་གཉིས་འདུག་གཞན་པ་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ད། བོ་ནི་བ་ཏྲ་ཕོག་ཡོད་མེད་གང་ཞིག་ཡིན་ཅེ་མི་སོང་། ཨོ་དེ་ཀི་ལོ་བཀྱག་ཙ་དེ་ཚོང་ཁང་ཀི་ལོ་བཀྱག་འདུག་ཀི་ལོ་འདི་ན་མི་འདུག་དགུ་དང་ཛ་ས་མ་མི་འདུག་ཀི་ལོ་9་དང་ཛ་ས་འདི་ན་འདུག་ཕ་གི་ན་འདུག་17། ཀི་ལོ་17་མ་ཞིག་མི་འདུག་འདི་གཉིས་བརྩིས་ནི་འདི་དྲག་ཤོས་གཉིས་བརྩིས་ནི། ཀི་ལོ་20་20་མ་ཞིག་ཁྱིག་མེད་ས་དེ་ལ་པར་སལ་བཏང་ཡ་རོ། ཀི་ལོ་20་20་20་བཟོས་རེད་ད་ང་20་20་20་20་བཟོས་ཤེར། ད་དེ་ད་ཁོང་ཚོ་བོ་ར་ན་པེག་བྱེད་ད་བོ་ར་ན་ཁོང་ཚོ་ཁྱོ་གས་མི་འདུག་པེག་བྱེད་ཡ་དཀའ་ལས། ཚང་ནི་ཕ་ཀི་ལོ་བཀྱག་དེ་ཤ་ད་ཚང་ནི་ཀི་ལོ་བཀྱག་འདུག་ར། དེ་ཅང་ཚོ་ད་བསོད་ནམས་ཉི་མི་དེ་འདི་ད་བོ་ར་ན་བླུགས། འདི་ན་ཀི་ལོ་ཡོད་གོ་ར་མ་རེད་འདི་གོ་ཡ་20་ཨ་ད། ཞག་ཞག་དེ་འདྲ་ར་ཞག་18། འདི་ཉུང་ཉུང་རང་ད་ཡོད་མ་རེད། ཨེ་འདྲ་ཅིག་བླུག་གོ་གི་རང་ད། འོ་དེ་ཅིག་བླུག་ད། ཅ་པལ། ཅ་པལ་ཀི་ལོ་15་འདུག་དྲག་ཤོས་གཅིག་ཆགས་སོང་ཅ་པལ། ཅ་པལ་ཀི་ལོ་15་ཆགས་སོང་། ད་འདི་ག་སྣོན་པའི་ཅིག་པ་ཅོ་དེ་བཀྱག་ད། འོ་དེ་པ་ཅོ་བཀྱག་15་ཆགས་སོང་། ལྔ་ཡོད་རེད་ད་ད། ད་དེ། བོ་ར་ག་ཚོད་ཆགས་སོང་། གསུམ་བཞི། ད་ཊོ་ཊལ་བོ་ར་ལྔ་ཆགས་དེ་བཞག་དེ། བོ་ར་ལྔ། ད་དེ་ཁོང་ཚོ་གི་ད་རེས་དེ། ཏིབ་ཏིབ་མར་ཀེཊ་གི་དེ། ཁོང་ཚོ་ཞལ་འདེབས་ཁོང་ཚོས་བརྒྱབ་བཞག་དེ་དུག་ལོག་དང་། ཅ་པལ་དང་། ཚང་མ་འདྲ་མི་འདྲ་མང་པོ་ཞིག་འདུག་ད་དེ་ནང་ལོགས་ལ། པུ་ར་ཁ་ཆ་དེ་འདྲ་བྱེད་ཚོད་ཁོ་ར་མི་འདུག་དེ་རྡོག་རྡོག་བླུགས་བཞག་ཡིན་པ། ད་ད་ལྟ་མ་གི་པོ་སི་ཊི་ཨོ་ཕིས་ལ་སྐྱེལ་ག་འགྲོ་ཡ་རེད། དེ་ཀི་ལོ་20་ལྷག་ཁྱིག་མི་འདུག་ཁོང་ཚོ་གི། 20་25་ཡོད་རེད། 20་25་འདུག་ཨ་ནི། སྦྱིན་བདག་གཙོ་བོ་དེ་མོ་རང་རེད་དེ། བསྟན་འཛིན་གཡང་འཛོམས་ལགས། འདིའི་ཞོར་ལ་ཉིན་ཆ་སྡེ་བ་མང་པོ་ཅིག་གི་སྡེ་བ་སྤྲད་སོང་ཁོ་ཚོ་ཡིན་ད། དེ་བཀྲ་ཤིས་གཡང་འཛོམས་ལགས་བས་ད་དེ་ང་ཚོ་སྦག་སྦག་རྒྱག་ཉིན། ད་ད། འཁྲུངས་སྐར་དུས་ཆེན་ག་དུས་ནས་སྦག་སྦག་ཁྱེར་འགྲོ་འདུག་ག་དུས་ནས་སྦག་སྦག་ཁྱེར་འགྲོ་འདུག་ལོ་རྟག་པ། Never give up. ཨོ་ད། ད་རྒྱ་གར་གྱི་ཅ་པལ་མང་པོ་ཞིག་སྤྲད་སོང་ཁོང་ཚོ་ལ། ཡ་ཡ་ཡ། ད་དེ་མན་ཌི་ལ་ཕར་བཏང་ཡ་རེད། མན་ཌི་ལ། མན་ཌི་ལ་ག་རེ་བྱེད་རེད་ཟེར་གི་ད་ངས་འོ་དེ་སྐད་ཆ་དྲིས་ཡིན་པ། ཨོ་པད་མ་དབང་མོ་གི་ཝི་ལོག་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སོ་སོ་གི་ངོ་སྤྲོད་ཆུང་ཆུང་ཅིག་ཨ་ནི་ཞུ་བ་ཡིན་ན། ངའི་མིང་བསྟན་འཛིན་གཡང་འཛོམས་ཡིན། ང་ས་གནས་ཌལ་ཧོ་སི་ནས་ཡིན་ར། ཨ་ནི་ད་ལྟ་པད་མ་དབང་མོ་ལགས་ཀྱིས་དེ་མ་ལ་ཨ་ནི་ང་ད་སྐད་ཆ་ཡིན་གཅིག་མིན་གཅིག་བཤད་དགོས་རེད་ལབ་ཀྱི་འདུག་ར། འདི་བྱས་ནས་ད་དེ་མ་བཤད་ཀ་མེད་འགྲོ་ཅིག་རེད་ཤག་སྤྱིར་བཏང་གི་ང་ད་ལྟ་ཅིག་ག་ལབ་དགོས་རེད། འདི་མི་ཌི་ཡ་འདྲ་བོ་ནང་ལ་ཨེ་འདི་ཅིག་དོན་དགའ་བོ་མེད། ཡིན་ནའི་སྐད་ཆ་ཡག་པོ་ཡིན་ནའི་འདི་ཅིག་ག་ལབ་དགོས་རེད། བཤད་ཤེས་ཀྱི་མེད་ར། གལ་སྲིད་ནོར་འཁྲུལ་འདྲ་བོ་འདི་ཤོར་བ་ཡིན་ན་ཨ་ནི་དགོངས་འགལ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དེ་རྣམ་པ་ལྷན་རྒྱས་གཟིགས་ཡོད་ཀྱི་རེད། ད་ལྟ་པད་མ་དབང་མོ་གི་ཝི་ལོག་ད་ལྟ་འདི་ནང་ལོགས་ལ་ནི་ང་ཚོ་ད་ལྟ་མན་ཌི་ལ་ད་ལྟ་ང་ཚོ་ཆུ་ལོག་གི་ཨ་ནི་དེ་སྐྱོན་འདྲ་ཅིག་ཤོར་ཡོད་རེད་སྙིང་རྗེ། ཨ་ནི་དེ་བྱས་ནས་ང་ཚོ་དེ་ད་རྒྱ་གར་ཕ་གིའི་མན་ཌི་གི་ཡུལ་མི་ལ་ང་ཚོ་གི་ཨ་ནི་དེ་ཞལ་འདེབས་ཁ་ཤས་ཅིག་ད་ལྟ་དེ་བཏང་གི་ཡོད། ཨ་ནི་འདི་ཞལ་འདེབས་དེ་ད་ག་ལབ་དགོས་རེད། ང་རང་གཅིག་པོ་ཅིག་མེད་ར། ཨ་ནི་འདི་མཉམ་དུ་ང་ཚོའི་གི་ཁྲོམ་ས་ནང་ལོགས་ལ་རྒྱ་གར་ཁ་ཤས་ཡོད་རེད། མི་ཚང་གཉིས་ཡོད། འདི་གས་སྙིང་རྗེ་ཅ་ལག་ཡག་པོ་ཞིག་སྤྲད་སོང་ར། ཨ་ནི་ད་ལྟ་བོད་པ་མི་ཚང་གཉིས་ཡོད། ཁོ་རང་ཚོ་གིས་དེ་ལ་ཞལ་འདེབས་རྒྱག་གནང་སོང་ར། ཐུགས་རྗེ་ཆེ་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ལ་ར། ཨ་ནི་ད་ལྟ་དེ་ད་ཅིག་གཙོ་བོ་དེ་མ་ལ་ཅིག་ལབ་དགོས་ཡ་དེ་ད་ཨ་ནི་ད་ལོ་ཨ་ནི་གོང་ས་མཆོག་གི་ལོ་90་ཐེབས་ཀྱི་ཡོད་རེད། ཨ་ནི་བྱམས་བརྩེ་གི་ལོ་དེ་ཆགས་བསྡད་ཡོད་རེད་ར། ཨ་ནི་ང་རང་ཡིན་ན་ད་ད་ལོ་གོང་ས་མཆོག་གི་ལོ་90་དེ་ཨ་ནི་བཏང་ཡ་ར་བ་དེ་ནི་དཔེ་བསོད་ནམས་ཆེན་པོ་ཅིག་ཡིན་བསམ་གྱི་འདུག་ཨ་ནི་མ་འོངས་པ་ཡིན་ན་གོང་ས་མཆོག་ལོ་100་113་ཡིན་དེ་ཞུ་བའི་སྐབས་ལ་ཨ་ནི་འཁྲུངས་སྐར་དང་རྒྱལ་ཁ་དེ་བཏང་ཡ་རག་པ་ཤོག་ལབ་ནས་ཡ་ཨ་ནི་སྨོན་ལམ་རྒྱག་གི་ཡོད་ར། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་ང་ཚོ་ཡིན་ན་ད་སོ་སོ་ད་ཁ་ལོ་གོང་ས་མཆོག་བཀའ་དྲིན་དངོས་གནས་ཧ་ལས་པའི་ཁོ་རང་གི་བཀའ་དྲིན་ཆེན་པོ་ར། དངོས་གནས་ཅིག་ང་རང་ཡིན་ན་ད་ལྟ་དེ་ཁྲོམ་ས་བཙུགས་ཡས་རེད། ཨ་ནི་ཅིག་ང་རང་ཕ་མ་གི་ཨ་ནི་ཅིག་སློབ་གྲྭ་འགྲོ་ཡས་དང་ཨ་ནི་སོ་སོ་སློབ་གྲྭ་འགྲོ་ཡས་དང་སོ་སོ་ཕྲུ་གུ་སློབ་གྲྭ་བཏང་ཡས་དང་དངོས་གནས་ཁོང་གི་བཀའ་དྲིན་མ་གཏོགས་མེད་ར། ཨ་ནི་ད་སོ་སོ་ཕ་མ་ད་ཡིན་ད་ཡིན་ར། ཨ་ནི་དང་ཤོས་དེ་ད་དངོས་གནས་སོ་སོའི་གི་བླ་མ་ཧོན་དེ་འདྲ་བོ་ཞིག་རེད་ད། ང་ཚོ་ད་ལབ་ཀྱི་ཡོད། ང་ཚོ་ཕ་མ་གི་བཀའ་དྲིན་བྱས་ན་ཨ་ནི་མི་ལུས་མང་པོ་ཐོབ་ནས་ང་ཚོ་བཀའ་དྲིན་བྱེད་དགོས་རེད་ལབ་ཡ་ཕ་མ་གི། ཨ་ནི་ཨེ་འདྲ་འགྲོ་གོང་ས་མཆོག་ང་ཚོ་བཀའ་དྲིན་བྱེད་ཐུབ་ཡ་ད་ཁག་པོ་རེད་དངོས་གནས་ར། འདི་བྱས་ནས་ད་ལོ་སོ་སོ་མི་ལུས་ཐོབ་པ་དེ་ལ་དངོས་གནས་ཅིག་ཨ་ནི་བེད་སྤྱོད་ཡག་པོ་བཏང་ཡ་ད་ར། དངོས་གནས་ཅིག་མི་ལ་ཕན་ཐོགས་ཡ་གཞན་ལ་ར། ད་ཅིག་ངེད་ཀྱིས་མང་པོ་ཨིན་དེ་ཅིག་ཕན་ཐོགས་ལ་ནི་ངས་ལབ་ཀྱི་མེད་ར། ཡིན་ནའི་སོ་སོ་ངོས་ནས་ད་ཅིག་ཆུང་ས་འགྲོ་ཆུང་ཆུང་འགྲོ་ཅིག་འདི་སྤྲད་ཐུབ་ན་ཡག་པོ་འདུག་ཨ། ཡིན་ནའི་སོ་སོ་ནང་ཁུལ་ནང་ལ་ཨ་ནི་ཡང་ཅིག་རྒྱ་གར་བཏང་ཡ་ད་ཨིན་དེ་མེད་པ་བྱས་ར། ཨ་ནི་ཕྱི་ལོགས་ཡུལ་མི་དང་དེ་ཚོ་མཉམ་དུ་ཨིན་དེ་རྒྱ་གར་བཏང་ཐུབ་ན་འདི་ངས་དཔེ་ཡག་པོ་ཞིག་མཐོང་གི་འདུག་ཨ་ནི་ད་ལན་ད་ལྟ་འགྲོ་ཞིག་དཔེ་བཞག་ན། ང་ལ་ཨ་ནི་ཁ་ལོ་རེན་པོ་རེ་གསུམ་མ་གཏོགས་མེད་ཅེས་ལ་ར། ཡིན་ནའི་ད་ལྟ་ཨ་ནི་རྒྱ་གར་ཡུལ་མི་གི་ཁ་ཤས་ཤིག་དང་དེ་འདྲ་མི་ཚང་བོད་པ་མི་ཚང་ཁ་ཤས་ཅིག་གི་དེ་ལ་ཨ་ནི་ཁ་ལོ་རེ་ཞལ་འདེབས་ཁ་ཤས་ཤིག་སྤྲད་དུས་ང་ཚོ་འབོ་རེ་ལྔ་དྲུག་ཆགས་རེད། ད་ཀི་ལོ་95་ཆགས་ཡོད་ན་ཨེ་འདྲ་འགྲོ་ཅིག་ཕལ་ཆེར་ད་ད་ལྟ་བཀྱག་མེད་ར། ཨེ་འདྲ་འགྲོ་ཅིག་ཆགས་ཡོད་རེད། དེ་བྱས་ནས་ད་སོ་སོ་ངོས་ནས་ཏིས་ཏིས་ཏིས་ཨེ་འདྲ་སྤྲད་ན་ང་ཚོ་ཨ་ནི་ཅིག་ཁ་ལོ་མང་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་ང་རང་འགྲོ་བྱས་ན་ད་ཅིག་དཔལ་འབྱོར་ཡག་པོ་ཞེ་པོ་ཞིག་འོན་ཏེ་གལ་མེད་ར། ད་འགྲིགས་འདྲ་བོ་ཅིག་ཡིན། ཡིན་ནའི་སོ་སོ་ངོས་ནས་ད་ཁ་ལོ་ག་རེ་བྱེད་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་ཞིག་རེད། འོ་འདྲ་ཞིག་མཐོང་གི་འདུག་ལགས་སོ། ད་ང་ཁ་ལོ་རེ་མང་པོ་ཞིག་མེད། ཡིན་ནའི་ད་ཁ་ལོ་རེ་ཡང་མང་པོ་བི་ལོག་དེ་རིང་དྲགས་ན་མི་ཚོ་ཡང་ལྟ་ཡ་ཉོབ་པོ་འདུག་ད་སང་། འདི་བྱས་ནས་ད་ག་རང་ཡིན། ཨ་ནི་པད་མ་མོ་གི་བི་ལོག་ལ་ནི་སབ་སི་ཀ་རའིབ་དང་འདི་བྱེད་མེད་ན་བྱེད་རོགས་གྱིས། ཨ་ནི་ཤེར་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ལགས་སོ། ཨ་ནི་ཡ་ཡ་ནི་ཤ་ད་དེ་པོ་སི་ཊི་ཨོ་ཕིས་ལ་སླེབས་བསྡད་ཡོད། ད་དེ་ཅ་ལག་བཏང་ག་སླེབས་ཡོད་ར། ཁ་སང་ཁོང་ཚོས་ཀྱི་ཀི་ལོ་20་བཏང་ན་འགྲིག་གི་རེད་ལབ་ས། ད་ད་ལྟ་ཡང་ཁོང་ཚོས་ཀྱི་ཀི་ལོ་20་ལེན་གྱི་མེད་ནི་འདུག་མང་དྲགས་རེད་ལབ་ཀྱི་འདུག་ར། ག་ཅི་ཡིན་ལབ་ན་ད་ལྟ་ཅ་ལག་ལེན་མཁན་དེ་ཚོ་གི་ཁ་ལོ་རེད་འདི་མང་པོ་འཁྱེར་ཐུབ་མ་རེད་ལབ་ཀྱི་འདུག་འདི་བྱས་ནས་ཁོང་ཚོས་ཀྱི་ཀི་ལོ་15་16་མིན་ཏེ་དེ་གམ་བཟོས་ན་བཟོས་རེད་ལབ་ས་ར། གཞན་པ་ཁོང་ཚོ་ལེན་གྱི་མེད་ལབ་ཀྱི་འདུག་ཡང་ང་ཚོ་ཚང་མ་སྒོ་ནས་ཁ་ཤས་བྱས་ཡང་སྒོ་ནས་དབྱེ་བ་ཕྱེ་དེ་ཡིན་པ་ཅ་ལག་འོ་དེ་བྱས་ནས་འགོར་སོང་ད་ལྟ་བར་དུ། ལགས་སོ། ད་ད་རེས་གཟའ་ཟླ་བ་ཨ་ནི་ད་རེས་ཉིན་གཟའ་8་ར། དེ་བཏང་གི་ཡོད། མན་ཌི་ལ་དེ་ཞལ་འདེབས་དེ་བཏང་བསྡད་ཡོད། ཨ་ནི་ཉི་མ་བཞི་ལྔ་ཙམ་འབྱོར་གྱི་ཡོད་ས་རེད།